ཐོག་མར་དེ་སྤྱི་འཐུས་རྣམ་པས་ད་ལྟ་སྒྲ་སྒྱུར་སྡེ་ཚན་འགན་འཛིན་བློ་བཟང་རྡོ་རྗེ་རབ་གླིང་ལགས་དང་། དེ་ནས་རྩོམ་རིག་སྨྲ་བ་མཁས་དབང་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས། དེ་ནས་དགེ་བཤེས་ངག་དབང་ལགས། དེ་མཁན་རིན་པོ་ཆེ་རྫ་ཚེ་རིང་བཀྲ་ཤིས་མཆོག་གིས་དབུས་པའི་གི་དེ་ནས་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ཕྱི་དྲོ་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་རིང་གཏམ་བཤད་དེ་ག་རེ་གྲ་སྒྲིག་འདྲ་པོ་ཞེ་དྲག་མེད་ནས་ཡིན། ག་རེ་ཟེར་ན་ང་གནས་སྐོར་རོ་ཟིན་བྱས། ཨ་ནི་དུ་བ་ཅིག་བསྟན་ཡག་བཟོ་རོགས་དང་དེ་འདྲའི་གྲ་སྒྲིག་དེ་འདྲ་ཞེ་དྲག་གས་བྱེད་ཐུབ་མ་སོང་། ཨ་ནི་གང་ཞུས་པ་དེ་ད་འདས་པའི་གི་ཉམས་མྱོང་ད་རྫ་དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་དང་འབྲེལ། དེ་ནི་ཡིག་སྒྱུར་དང་འབྲེལ་བའི་གི་ཉམས་མྱོང་འདྲ་པོ་རྣམ་པ་ཚོ་ལ་དེ་ཞུས་པ་ཡིན་ན། གཅིག་བྱས་ན་ཡང་རྣམ་པ་ཚོའི་ནང་ནས་ཡིག་སྒྱུར་ཕྱག་ལས་གནང་མཁན་དེ་འདྲའི་མང་པོ་ཡོང་གི་ཡོད་ན་དེ་ཚོ་ལ་གཅིག་བྱས་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་དང་པོ་དེ་ང་ཡིག་སྒྱུར་ད་གིན་ལོ་རྒྱུས་ངོ་སྤྲོད་ནང་གསལ་བ་ནང་བཞིན་ང་བོད་ནང་ལ་སྐྱེས། ཕྱིས་སུ་བཙན་བྱོལ་ལ་སླེབས་པ་རེད། ད་ཕྱིས་སུ་ཟེར་ན་1990་གོ་གྲངས་ནང་སླེབས་པ་རེད། དེ་ཡིན་དུས་ངའི་གཉིད་ལམ་ནང་ལ་ཅིག་ཡིག་སྒྱུར་གྱི་ལས་ཀ་བྱེད་བསམ་བསམ་དེ་འདྲ་ཁྱོན་ནས་མེད། ད་ང་ཡིག་སྒྱུར་ལས་ཀ་ལ་འགྲོ་ཡ་དེ་དཔེ་སྟེས་དབང་བཟོ་འདྲ་ཅིག་ག་རེ་ཟེར་ན་ང་ཤེས་རིག་ལས་ཁུངས་ནང་ལ་ཡ་དང་པོ་ད་བོད་དྲུང་ལས་ཀ་བྱེད་བསྡད་པའི་སྐབས་ལ། དེ་ནི་དེ་རྒྱ་གར་ད་ལྟ་འདི་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་དགེ་རྒན་གྱི་ལམ་སྟོན་གྱི་ཡིག་ཆ་ཅིག་ཤེས་རིག་ལས་ཁུངས་ལ་གནང་ནས། དེ་ཛ་དྲག་གི་ཐོག་ནས་བོད་པའི་དགེ་རྒན་ཚོ་ལ་བཀྲམ་དགོས་ཀྱི་ཡོད་པ། དེ་བོད་ཡིག་ནང་དགོས་ཀྱི་ཡོད་པ། དེ་བྱུང་དུས་ཤེས་རིག་ལས་ཁུངས་དེ་ལམ་སང་བསྒྱུར་ཚར་གྱི་མེད་པ་བྱས། ཨ་ནི་ཤེས་རིག་ལས་ཁུངས་ནང་ཚོགས་ཆུང་འདྲ་པོ་བཟོས་ནས། དབྱིན་ཇི་ཡལ་ག་གསུམ་ཙམ་ཞིག་དང་བོད་ཡིག་ཡལ་ག་གཅིག་ཙམ་ཞིག་མཉམ་དུ་བཞག་ནས། ཨ་ནི་ཤོག་གུ་གསུམ་ཙམ་གསུམ་ཙམ་བགོ་བཤའ་བརྒྱབ་ནས་ད་བསྒྱུར་ཡ་ལས་ཀ་སྤྲད་པ་རེད། ད་ང་དེ་ཚོགས་ཆུང་གཅིག་ནང་སླེབས་དུས། དེ་ནས་ངའི་ཚོགས་ཆུང་ནང་ཡོད་བསྡད་པ་དེ་ཚོ་གིས་ད་དེ་མར་ཀློག་ནས་འགྲེལ་བཤད། དབྱིན་ཇི་ནང་ཀློག་ནས་བོད་སྐད་ནང་ལ་འགྲེལ་བཤད་སྐྱོན་དགོས་པ་རེད་བ། འགྲེལ་བཤད་སྐྱོན་ནས་གོ་གི་མི་འདུག་ངས། ད་དེ་ཅིག་ག་རེ་ཟེར་བ་ཅིག་ཡོད་པ། དེ་བཤད་སྟངས་ཅིག་ཡོད་པ་ཟེར་ན། ག་རེ་རེད་ཟེར་ན། ཅིག་ཡོད་པ་དེ་ག་འདྲ་ཟེར་ལབ་པ་རེད་ཟེར། རྒྱ་གར་ང་ཚོ་སྔོན་མ་དེ་རྒྱ་གར་ཧིན་དིའི་གློག་བརྙན་ལྟ་ཅིག་ང་ཚོས་ཧིན་དི་ཧ་མ་ཤེས། ཧ་གོ་གི་མ་རེད་བ། འདི་རོགས་པ་དེ་ཚོས་གད་མོ་བགད། ཨ་ནི་ཞུ་ལབ་སོང་ལབ་ན། ག་རེ་ལབ་སོང་ཟེར་ན། ནག་པོ་ཞུ་ལབ་སོང་། ནག་པོ་ག་འདྲས་ལབ་སོང་ལབ་ན། ཡང་འདི་འགྲེལ་བཤད་རྒྱག་མེད་རྒྱུ་ཞུ་བ། འོ་འདིའི་བཟོ་འདྲ་ཅིག་ལབ་ནས་སླེབས་དུས། ཨ་ནི་ངས་དེ་ནི་ཚིག་མཛོད་དེ་འདྲའི་རོ་ངོ་ཡར་མར་ཅིག་བྱས་ནས་ཅིག་བསྒྱུར་ཡིན། འདི་བསྒྱུར་དུས་འདི་ང་ཚོ་འདི་ཚོགས་ཆུང་བཞི་ལྔ་ཅིག་ཡོད་པའི་ནང་ནས་ཅིག་གོ་བདེ་ཤོས་རེད་པ་དང་ཡག་ཤོས་རེད་པ་ཆགས་བཞག་ཟེར་ན། འདི་ད་ང་ཡིག་སྒྱུར་གྱི་ལས་ཀ་ལ་དང་པོ་ཞུ་ཡ་འདི་འདི་རེད། ད་ཡིན་ན་དེ་ཆེད་དུ་མངགས་ནས་ཡིག་སྒྱུར་འདི་འདྲ་བྱེད་མྱོང་ཡོད་མ་རེད། ད་དེ་ནས་དེ་ང་ཚོའི་གི་སྡེ་ཚན་གྱི་འགན་འཛིན་གྱིས་ང་ལ་ཡ་དེ་འདྲས་ཀྱི་ཅིག་ནུས་པ་ཅིག་ཡོད་འདུག་ཁྱེད་རང་དེ་ལ་དོ་སྣང་བྱས་ན་ཡག་པོ་འདུག་དེ་འདྲས་སུ་ལས། ཨ་ནི་ཕྱིས་སུ་ད་ལྟ་ཝཱ་ར་ཎ་སི་ནས་ཐོན་པ་ད་ལྟ་ཨ་ཅཱརྱ་ཀརྨ་སྨོན་ལམ། ང་ཚོ་ཤེས་རིག་རྩོམ་སྒྲིག་སྡེ་ཚན་གྱི་འགན་འཛིན་རེད། ང་ཚོ་རྩོམ་སྒྲིག་སྡེ་ཚན་མ་རེད། ཨ་ནི་དེ་ད་ལྟ་ཟམ་གདོང་རིན་པོ་ཆེ་གི་སྐབས་ཀྱི་ཤེས་ཡོན་སྲིད་བྱུས། ད་ལྟ་ང་ཤེས་ཡོན་སྲིད་བྱུས་ཚོགས་མི་རེད་ཟེར། དེ་མིན་པའི་གི་དེའི་སྔོན་དེ་ལ་ཡང་ཤེས་ཡོན་སྲིད་བྱུས་ཀྱི་ཚོགས་ཆུང་གཅིག་བྱུང་བ་རེད། དེའི་གི་ཤེས་ཡོན་སྲིད་བྱུས་ཀྱི་ཡིག་ཆ་ཆ་ཚང་དབྱིན་ཇིའི་ནང་བཟོས་ཤག་དེ་དབྱིན་ཇིའི་ནང་བཟོས་པ་དེ་ད་མཐའ་མ་གཏན་འབེབས་དགོས་དུས་བོད་ཡིག་ནང་བསྒྱུར་དགོས་རེད། དེ་ཀརྨ་སྨོན་ལམ་ལགས་ལ་བསྒྱུར་ཡ་ན། ཀརྨ་སྨོན་ལམ་ལགས་ཀྱིས་རོགས་པ་ལ་ང་དགོས་ཡོད་གསུངས་ཤག་ཀརྨ་སྨོན་ལམ་ང་གཉིས་གཉིས་ད་ནི་མཉམ་དུ་བསྡད་ནས་བསྒྱུར་ཡ་འགོ་བཙུགས་ནས། ད་ཀརྨ་སྨོན་ལམ་ལགས་ཀྱིས་གཙོ་བོ་འགན་བཞེས་ནས་བསྒྱུར་དགོས་རེད། ད་ང་ད་དྲུང་ཡིག་གི་བཟོ་འདྲ་ཞིག་རེད། ད་ཡིན་ནའི་དབྱིན་ཇིའི་ནང་ག་རེ་ཡོད་པ་དེ་བོད་སྐད་ནང་ཀརྨ་སྨོན་ལམ་ལགས་ག་འདྲས་བསྒྱུར་གྱི་ཡོད་པ་དེ་ངས་ཐེངས་གཅིག་མཐོང་བ་ཙམ་གྱིས་ང་རྦད་དེ་ག་ལབ་དགོས་རེད། ད་མདུད་པ་འདྲ་བོ་དེ་སངས་པའི་བཟོ་འདྲ་ཅིག་དབྱིན་ཇིའི་གི་ཁྱད་གཞི་ཁྱད་ཆོས་སྦྱར་སྟངས་དེ་ཚོ་བོད་སྐད་ནང་ལ་ཁོ་རང་གིས་ག་འདྲས་མགོ་རྟིང་སློག་གི་འདུག་ག་འདྲས་ཡར་མར་དེ་ག་ཟེར་དགོས་རེད། གོ་རིམ་འདྲ་བོ་དཀྲུག་གི་འདུག་འདིའི་གི་གནད་འགག་དེ་མཐོང་དང་དེ་ང་ལ་རྦད་དེ་ཡིག་སྒྱུར་ཐོག་ལ་ཡ་ད་ཟབ་སྦྱོང་ཞེ་པོ་ཅིག་རག་པའི་བཟོ་འདྲ་ཅིག་སྦྱོང་བརྡར་ཞེ་པོ་རག་པའི་བཟོ། ད་དེ་རྦད་མིག་ཁ་ཕྱེ་བ་ནང་བཞིན་འདྲ་བོ་ཆགས་སོང་། ད་དེའི་རྗེས་ལ་ཨ་ནི་ངས་བསྒྱུར་ཡ་འགོ་ཚུགས་པ་རེད། འགོ་ཚུགས་ཡ་དེ་ དང་པོ་དེ་ཚོད་ལྟ་ད་ངས་ཚོད་ལྟ་མང་པོ་བྱས་ར། བྱེད་སྒོའི་ལམ་ནས་སློབ་ཁྲིད་བྱེད་ཐབས་ཟེར་གི་ཐེངས་ལྔ་ཅིག་བསྒྱུར་ཡོད་རེད། ཧ་ལམ་སུ་གཅིག་གིས་གོ་གི་མ་རེད། ཁ་ཐུག་ཁ་ཐུག་རེད། ད་དབྱིན་ཇིའི་ནང་ལ་ཡ་ཡི་གེ་ལ་ཚིག་ཨེ་ཡོད་ན་མི་གི་བ་མ་ལ་ཞིག་ཟེར་རོ་ར། མང་པོ་ཡོད་ན་ཚོ་དང་རྣམས་ཟེར་རོ། ང་རང་གི་བསམ་པ་ལ་ད་དཔེ་དེ་སྐད་གཉིས་ཤན་སྦྱར་བྱས་ནས་དཔེ་རྩིས་སྤྲད་ཀྱི་ཡིན་ན། བརྒྱ་ཆ་100་ནས་གཅིག་པ་གཅིག་རྐྱང་མི་གི་ཡ་མ་རྩིས་སྤྲད་ཡ་ཡོད་བསམ་བསྡད་ཀྱི་ཡོད་རེད། ཡིན་ནའི་མི་གོ་གི་མི་འདུག་དེབ་ལྔ་ཡོད་རེད། གཉིས་པ་དེ། གསར་གཏོད་དང་གསར་གཏོད་པ་ཟེར་མཁན་ཅིག་ཤེས་རིག་ལས་ཁུངས་པར་བརྒྱབ་ཡོད་རེད། དེ་མ་དཔེ་ལ་ལྟ་ག་ཕྱིན་ན་ལྟ་མཁན་བྱེད་མཁན་ཡོད་མ་རེད་ད། ནང་དོན་དེ་ཚུར་ལེན་ང་རང་གིས་བརྩམས་བཞག་པ་འདྲ་ཅིག་རེད། ད་བསྒྱུར་བ་ཡིན་ལབ་པ་ལས་བརྩམས་པ་ཡིན་ལབ་ན་ཨ་ན་ཅིག་ཕར་ཕྱོགས་ཀྱི་དོན་དག་དེ་མར་ཀློག་དེ་སྙིང་བསྡུས་བཟོས་བཞག་པ་བཟོ་འདྲ་ཅིག་ད་དེ་གཉིས་གཉིས་ཆར་ལོ་བསྒྱུར་གྱི་ནང་ལ་ཡག་པོ་རེད་མི་འདུག་གཅིག་ནི་རྦད་དེ་མ་དཔེ་ལ་བསྟུན་དྲགས་ནས་གོ་བ་ལེན་དམངས་ལ་ཕན་གྱི་མི་འདུག་བསྒྱུར་ནས་མིས་གོ་གི་མེད་ན་ཨ་ནི་ཕན་ཐོགས་ཡོད་མ་རེད་པ། གཉིས་པ་དེ་ནི་བསྒྱུར་ཚད་ལྡན་མ་རེད། ག་རེ་ཟེར་ན། ཨ་མ་མ་དཔེ་ཅིག་ལ་གཏུགས་ནས་ཕ་གིར་ཅིག་ཞུ་དག་བཏང་མཁན་ཡང་ན་བསྡུར་མཁན་ཅིག་ཡིན་ན་བསྡུར་ཡག་ཁོ་རང་བསྡད་ཡོད་མ་རེད། དེ་ནས་ད་དངོས་གནས་འདི་བསྒྱུར་གྱི་ཐོག་ལ་ཡིག་ཆ་དེ་འདྲའི་ཀློག་དེ་འདྲ་བལྟས་ནས་དེ་ནས་མ་དཔེ་རང་ལ་གཏུགས་ནས་ཡང་རྦད་དེ་མ་དཔེ་ལ་བསྟུན་དྲགས་པ་མ་ཡིན་པ་གོ་བདེ་པོ་ཡང་བཟོ་དགོས་ཀྱི་ཡོད་པ་དེ། འདི་བསམ་བློ་བཏང་ནས་དེ་ནས་ད་ལྟ་འབའ་པ་ཕུན་ཚོགས་དབང་རྒྱལ་གྱི་ལོ་རྒྱུས་དེ་དང་དེ་ནས་ད་ལྟ་བཀྲ་ཤིས་ཚེ་རིང་གི་ལོ་རྒྱུས་དེ། དེ་ལ་སོགས་པ། དེ་བཞིན་དུ་ད་མཐའ་མ་དེ་ལ་ང་རང་ལམ་ཁ་རྙེད་ཡ་འདྲ་བོ་དེ་འདི་རེད། དེ་ག་སོགས་ར། བསྒྱུར་བའི་གི་དགོས་དོན་དེ་ག་རེ་རེད་ཟེར་ན། ངས་དབྱིན་ཇི་ནས་བོད་ཡིག་ལ་བསྒྱུར་དགོས་རེད། ཨ་ནི་དབྱིན་ཇི་ཁྱོན་ནས་མ་ཤེས་མཁན་ཅིག་བོད་ཡིག་ནང་ཀློག་མཁན་ཧི་མ་ལ་ཡའི་རི་རྒྱུད་ཡིན་ན་རེད། བོད་གངས་ཅན་ལྗོངས་ལ་ཡིན་ན་རེད། ག་བ་ཡིན་ན་ལེར་བ། བོད་ཡིག་ནང་ཀློག་མཁན་ཅིག་གིས་དེ་གོ་ཐུབ་པ་ཞིག་བཟོ་དགོས་ཡ་ཅིག་ད་ཡང་གོ་ཐུབ་པ་ཟེར་བའི་སྐབས་དུ་ལ་ཡ། གནད་འགག་ཁ་ཤས་འདུག་དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་ཡིག་ཤེས་ཀྱི་ཡོད་རེད། རེད་དེ་ལས་ཤེས་རབ་སྙིང་པོ་ང་ཚོ་ཚང་མས་ཀློག་ཤེས་ཀྱི་ཡོད་རེད། ཡིན་ནའི་རྨང་གཞིའི་གི་སློབ་སྦྱོང་མེད་ན་ཤེས་རབ་སྙིང་པོ་གོ་གི་མ་རེད་པ། ད་ག་ནང་བཞིན་ཚན་རིག་ལ་སོགས་པའི་གི་གཞུང་། ཨ་ནི་ཅིག་ཆེད་ལས་ཀྱི་ཤེས་བྱ་དེ་འདྲ་ཡིན་ན་ཆེད་ལས་ཤེས་བྱ་དེའི་གི་རྨང་གཞིའི་གི་སློབ་སྦྱོང་དེ་མེད་ན་བོད་ཡིག་ལ་བསྒྱུར་བ་ཙམ་གྱིས་གོ་ཐུབ་ཀྱི་མ་རེད། བྱས་ཙང་གོ་ཐུབ་མ་ཐུབ་ས་དེ་ད་སྤྱིར་བཏང་གི་གནས་ཚུལ་ཅིག་ཡིན་ན་ཁོ་ཚང་མས་གོ་ཐུབ་ཡག་གི་ཚད་ལ་བསྒྱུར་དགོས་ཀྱི་རེད། དེ་ནི་ཆེད་ལས་ཀྱི་ཤེས་བྱ་དང་འབྲེལ་བ་དེ་ཚོ་ཡིན་ན་ཆེད་ལས་ཤེས་བྱའི་གི་རྨང་གཞིའི་གནས་ཚད་ཡོད་བསྡད་པ་དེ་ཚོས་གོ་ཐུབ་ཡག་ཅིག་བསྒྱུར་དགོས་ཡ་དེ་ད་གནད་འགག་འདྲ་བོ་དེ་རེད་ཤག་ད་དེ་ནས་ད་དེབ་འདིའི་སྒང་ལ་ཀུན་སྤངས་ཀུན་ཏུ་རྒྱུ། འདིའི་སྒང་ལ་སླེབས་རེད། ད་ལྟ་བསྒྱུར་བའི་ནང་གི་གསར་ཤོས་ཨ་ནི་ཁ་སང་རང་ད་དབུ་འབྱེད་གནང་བ་འདི་རེད། ད་འདི་མཁན་རིན་པོ་ཆེ་ང་གཉིས་འདི་རེད། ད་བོད་པའི་ལོ་བྱས་ན་ད་ལོ་ད་ལྟ་ཡང་ད་ལོ་གསར་བ་མེད་གསར་མེད་ཙང་ད་ལོ་རེད་པ། ད་ལོའི་ལོ་གི་ལོ་གསར་གྱི་ཚེས་8་དེ་འདྲ་ཅིག་ལ་མཁན་རིན་པོ་ཆེ་ང་ལ་ཞལ་པར་གནང་སོང་། འདི་ནི་ཞལ་པར་མ་གནང་གོང་དེ་དགོང་དག་དེ་ལ་ང་གཉིད་ལམ་ཡ་མཚན་པོ་འདྲ་བོ་བྱས་བྱུང་། ཨ་ནི་མཁན་རིན་པོ་ཆེ་གིས་འདིའི་སྐོར་ལ་གསུངས་ནས་འདི་དེ་འདྲ་ཞུས་དེ་བསྒྱུར་ཡག་གི་དེ་ཆོག་མཆན་དེ་ཚོ་ཆ་ཚང་མཁན་རིན་པོ་ཆེ་གིས་ཞུས་ཚར་ཡིན་ཟེར། ཁྱེད་རང་གིས་བསྒྱུར་ཡག་ཡོང་ས་རེད་པས་གསུང་གི་འདུག་ངས་ད་ལོ་གསར་ཚེས་བྱས་འདི་ནི་གཉིད་ལམ་ཡང་ཡ་མཚན་པོ་བྱུང་། ཨ་ནི་རྟེན་འབྲེལ་བཟང་པོ་བྱུང་ཟེར་ང་ལྟ་གི་ཡིན་ཟེར་བྱས། ཨ་ནི་ངས་དེབ་དེ་དབྱིན་ཇིའི་དེབ་དེ་བླུ་ཡོན་ཞུས་ནས་ཨ་ནི་ཆ་ཚང་ཅིག་བཀླགས། ཨ་ནི་ཡག་པོ་ཞེ་དྲག་འདུག་མཁན་རིན་པོ་ཆེ་ལ་ནང་དོན་དེ་འདྲ་དེ་འདྲ་འདུག་ཨ་ནི་འདི་བཀའ་ཟུར་བསྒྱུར་ཡག་ལ་ཡ་ད་འདོད་པ་བྱུང་སོང་ཟེར་ཞུས་པ་ཡིན། དེ་ནས་ད་སྔོན་འགྲོའི་གི་བྱེད་སྒོ་དེ་ནས་ཕར་མཁན་རིན་པོ་ཆེ་ང་གཉིས་ཚོགས་འདུ་ཚོགས་གྲོས་བསྡུར་བྱས། ག་དུས་བསྒྱུར་ཚར་བ་བྱེད་དགོས་ཀྱི་ཡོད་མེད་ལ་སོགས་པ་དེ་གས་དེ་བྱས་ནས་དེ་ནས་ང་ཚོ་བསྒྱུར་ཡག་འགོ་བཙུགས་པ་རེད། བསྒྱུར་ཡག་དེ་ཡང་ད་ཚེས་10་ཅིག་ནས་མར་འགོ་བཙུགས་ནས་བསྒྱུར་ནས། ཨ་ནི་ད་ང་ཕ་གི་ལ་ཡང་དེ་ད་གིན་དེ་སློབ་གྲྭ་ལ་ཡང་སློབ་ཚན་ཞིག་བསླབ་ཀྱི་ཡོད་རེད་པ། དེ་ནས་ཡང་ལས་ཁུངས་སློབ་གྲྭ་སློབ་ཚན་དེ་བདུན་ཕྲག་གཅིག་ལ་ཚོགས་ཐེངས་གཅིག་གཉིས་མ་གཏོགས་ཡོད་མ་རེད། དེ་གི་འཚོ་བ་འཁྱོལ་ཡ་ཡོད་མ་རེད། དེ་ཡིན་དུས་ང་ད་ལྟ་སྤྱི་ཚོགས་ཞབས་ཞུའི་གི་སྡེ་ཚན་དེ་འདྲ་ནང་ལས་ཀ་བྱེད་ཀྱི་ཡོད་པ། ལས་ཀ་དེ་ཚར་ནས་ཨ་ནི་ད་གཙོ་བོ་མཚན་ལ་རེད། འདི་ནི་མཚན་ལས་བྱས་ནས་ཆུ་ཚོད་4་ཙམ་4་ཙམ་4་ཙམ་བྱས་ནས་ ཁྱོན་བསྡོམས་དེ་ནི་བསྒྱུར་ཡག་འགོ་བཙུགས་པ་ནས་མཁན་རིན་པོ་ཆེ་གི་ཕྱག་ལ་མ་ཕུལ་བར་ལ་ཟླ་བ་བརྒྱད་དགུ་ཅིག་ནང་ལ་ཨ་ནི་ཚར་སོང་། དེ་ནི་དེ་འདྲའི་མགྱོགས་པོ་ཚར་ཡག་གི་རྒྱུ་མཚན་འདྲ་བོ་དེ་གཅིག་དེ་འདི་རེད། སོ་སོ་ལ་དགའ་མོས་བྱུང་། དབྱིངས་སླེབས་པ་རེད། ད་ང་ཚོ་དབུས་གཙང་སྐད་བྱས་ན་དབྱིངས་ཟེར་བ། དབྱིངས་ཞེ་པོ་ཅིག་སླེབས་པའི་ཁ་ཐུག་ལ་ཨ་ནི་འདི་དཀའ་ལས་ཁག་གི་ཡོད་པའི་སྣང་བ་སླེབས་ཀྱི་མི་འདུག་ད་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་འདི་གི་ཡང་རྣམ་པ་ཚོ་གཟིགས་ན་མཁྱེན་གི། འདི་ནང་འདི་གཏམ་རྒྱུད་ཐུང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 ་བྱས་ནས་ག་སོ་བར་ད་ཉི་མ་གཉིས་ཙམ་དཀའ་ལས་བརྒྱབ་པ་ཡིན་ན་གཏམ་རྒྱུད་གཅིག་བསྒྱུར་ཐུབ་ཡིན་ཡ་དེ་འདྲས་བཟོ་འདྲ་ཅིག་རེད། ཨ་ནི་རྦད་དེ་ཡང་འདི་བརྩམས་སྒྲུང་བཟོ་འདྲ་བྱས་ནས་མགོ་ནས་མཇུག་བར་ལ་ཡ་རྦད་དེ་འབྲེལ་བ་ཚགས་དམ་པོ་ཞུ་བྱས་ནས་རྦད་རིག་པ་སྒྲིམ་དགོས་ཡ་དེ་འདྲས་མ་རེད། གཏམ་རྒྱུད་འདི་ཚར་ན་འདི་ཚར། དེ་རྗེས་ལ་ཡང་གཏམ་རྒྱུད་གཞན་པ་ཅིག་ཡོང་དགོས་རེད་པ། འོ་དེ་འདྲའི་ཆ་ནས་ཡང་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཞན་དག་ཅིག་སྔས་མ་ང་ཚོ་ཡིག་སྒྱུར་བྱེད་པ་དང་མ་འདྲ། ད་ལྟ་མཐུན་རྐྱེན་ཞེ་པོ་ཡར་ཕྱིན་ཤག་ད་དཔེ་བཞག་ན་སྔས་མ་ང་ཚོ་ནི་ཚིག་མཛོད་སྐོར་ར་ད་ཚིག་མཛོད་རག་ཁག་པོ་རེད་པ། ད་དེང་སང་ཚིག་མཛོད་ཚང་མ་དྲ་རྒྱའི་ཐོག་ནས་དེ་རྦད་དེ་འཚོལ་ཁག་པོ་དེ་འདྲ་མེད་པ་ལམ་སང་སོ་སོས་ཀྱི་འདི་བརྒྱབ་པ་དང་ལམ་སང་ཡོང་བསྡད་མཁན། དེ་ནི་དཔྱད་གཞིའི་རྒྱུ་ཆ་དེ་ཚོ་ཡིན་ན་ཡང་ད་འདི་གློག་རྡུལ་གྱི་དེབ་དེ་འདྲ་མང་པོ་ཡོད་རེད་པ། དེ་ནི་མཁན་རིན་པོ་ཆེ་ལ་དེའི་ཐོག་ལ་གཅིག་འདུག་ད་དེ་ག་འདྲ་རེད་ཟེར་ན་ཡང་རིན་པོ་ཆེ་གི་རྩད་གཅོད་གནང་དུས་ཏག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 ་ཚུར་བསྐུར་གནང་གི་འདུག་དེ་ནི་མི་དེ་ཚོ་ཡིན་ན་ལ་ཡང་ཅིག་སྐད་ཆ་དྲི་དགོས་ཅིག་ཡིན་ནས་ལམ་སང་ལམ་སང་ང་ཚོ་དེ་ཝ་ཙབ་དང་ཊེ་ལི་གྷ་རམ་དང་དེ་ཚོ་བརྒྱུད་ནས་བཀའ་འདྲི་ཞུ་ས་དེ་ཚོ་སྟབས་བདེ་པོ་ཞེ་པོ་ཆགས་དུས། མགྱོགས་པོ་ཡོང་ཡག་གི་རྒྱུ་མཚན་རུ་དེ་རེད། ད་དེ་ནས་དེབ་དེ་བསྒྱུར་དུས་ང་ལ་དཀའ་ངལ་ཆེ་ཤོས་ག་རེ་འཕྲད་སོང་ཟེར་ན། ད་ངས་སྔས་མ་བསྒྱུར་བཞག་པ་རྣམ་པ་ཚོ་བཀྲ་ཤིས་ཚེ་རིང་གི་མི་ཚེའི་ལོ་རྒྱུས་བཟོ་འདྲ་ཡིན་ན་རེད། འབའ་བ་ཕུན་ཚོགས་དབང་རྒྱལ་གྱི་ལོ་རྒྱུས་དེབ་ཡིན་ན། དེ་ཚོ་ཚང་མ་དེང་སང་སྐད་ཆ་བཤད་པ་ན་གསར་བརྗེའི་སྐད་ཆ་རེད་ད། རེད་པ། གུང་ཁྲན་ཏང་གི་ཡང་ན་ཅིག་ང་ཚོ་རྒྱ་མི་བོད་ལ་སླེབས་ཚར་བའི་རྗེས་ཀྱི་ཚིག་ཞེ་པོ་མང་པོ་ཡོད་རེད་དེ་ན། བཤད་སྟངས་དེ་ཚོ་ཡིན་ནའི་ལས་དཔེ་ཁ་ཐུག་ཁ་ཐུག་བཅད་ནས་རེད་པ། གོ་བདེ་པོ་ཡོད་རེད། ཁོ་རང་ཁོ་རང་དེ་ལ་འཚམ་པོ་ཡོད་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ་གིས་འདི་ལ་བསྒྱུར་སྟངས་འདི་བེད་སྤྱོད་བཏང་ན་དཔེ་ཁྱད་མཚར་པོ་ཆགས་ཀྱི་འདུག་ད་ཁོང་དུས་ཚོད་ཀྱི་ཆ་ནས་1808ལ་འཁྲུངས། 1879དེ་འདྲ་ཅིག་ལ་ཡ་ད་དགོངས་པ་རྫོགས་པ་དེ་འདྲས་ཀྱི་མི་སྣ་ཅིག་རེད་པ། ཨ་ནི་མཛད་པ་འཕྲིན་ལས་ཚང་མ་ད་སྲོལ་རྒྱུན་དེའི་ནང་ནས་ད་ཆོས་ཕྱོགས་དང་འབྲེལ་བ་ཤ་སྟག་དེ་ཡིན་དུས་ངས་ཀྱི་སྔོན་མ་དེ་ནས་བེད་སྤྱོད་བཏང་བསྡད་ཡག་གི་ཚིག་སྦྱོར་འགྲོ་སྟངས་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་ལ་བསྒྱུར་ཡག་ལ་བེད་སྤྱོད་བཏང་ན་ཁྱོན་ནས་ཡོང་གི་མི་འདུག་ང་རང་མར་ཀློག་ནས་ལེགས་དེ་ཁྱད་མཚར་པོ་ཞེ་པོ་ཞིག་འདུག་དེ་གཉིས་འབྲེལ་བ་ཅི་མི་འགྱུར་བཟོ་ཞིག་ད་ཅིག་སྔོན་མ་གི་དཔེར་ན་དབྱིན་ཇིའི་རྩོམ་དེ་འདྲ་བསྒྱུར་བའི་སྐབས་ལ་དབྱིན་ཇིའི་གོང་མའི་སྐབས་ཀྱི་གནའ་རབས་ཀྱི་རྩོམ་དེ་འདྲ་ང་ཚོ་དེང་རབས་ཀྱི་སྐད་ཀྱིས་བསྒྱུར་ན་དཔེ་ཁྱད་མཚར་པོ་ཆགས་ཀྱི་འདུག་ཁོ་རང་ཁོ་རང་ང་ཚོ་གནའ་རབས་ཀྱི་རྩོམ་གྱི་བསྒྱུར་སྟངས་བྱས་ནས་བསྒྱུར་དགོས་འདུག་དེ་ཡིན་དུས་ད་ང་དེ་ལ་གཤིས་ཀ་ཅིག་བཞག་དགོས་འདུག་འདི་ཡིན་དུས་རྫ་དཔལ་སྤྲུལ་དང་འབྲེལ་བའི་གི་ཞིག་ཁོང་རང་གི་གསུང་འབུམ་ཀློག་ཡ། ད་ག་ནང་བཞིན་ཁོང་གི་རྣམ་ཐར་ཅིག་དད་པའི་གསོས་སྨན་ཟེར་རོ། སྲོལ་རྒྱུན་གྱི་རྣམ་ཐར་དེ་ཚོ། ད་ག་ནང་བཞིན་ངག་རྒྱུན་གྱི་རྣམ་ཐར་ད་ལྟ་ཕྱིས་སུ་པར་བརྒྱབ་བཞག་པ་དེ་འདྲ་འདུག་དེ་ཚོ་ཚང་མ་ལྟ་ནས་ཅིག་ད་སོ་སོ་སོ་དེ་ལ་འགྲིག་དགོས་ཀྱི་འདུག་ང་རང་ཚོ་དཔེ་ཆ་བཞག་པ་ཡིན་ན་མི་དབང་རྟོགས་བརྗོད་འདྲ་པོ་ཅིག་རྒྱུན་རིང་པོ་ཀློག་བསྡད་ན་དེ་ནས་ཅིག་བྲིས་པའི་ཁ་ཐུག་ལ་བྲིས་ཡ་དེ་མི་དབང་རྟོགས་བརྗོད་འདྲ་པོ་འདྲ་པོ་རུ་ཆགས་འགྲོ་མཁན་ཞིག་ཅིག་དེ་འདྲ་བྱེད་ཀྱི་འདུག་གཤིས་ཀ་དེ་འཇགས་ཡོང་གི་འདུག་དེ་ཡིན་དུས་རྫ་དཔལ་སྤྲུལ་རིན་པོ་ཆེ་དང་འབྲེལ་བའི་གི་རྣམ་ཐར་དེ་ཚོ་ཡིག་ཆ་དེ་ཚོ་བལྟས་ནས་དེ་ཚོའི་ཚིག་ཨ་ནི་ལྷག་པར་དུ་དཀའ་ངལ་གཉིས་པ་དེ་ད་ང་སྐྱེ་སའི་ཆ་ནས་དབུས་ལ་རེད་པ། བོད་དབུས། ད་ཆོས་ལུགས་གཞན་དག་ལ་ཡ་གུས་ཞབས་མེད་པ་དེ་འདྲ་མ་རེད། ད་ཡིན་ན་ང་ཚོ་ས་ཆ་རང་ཆ་ནས་ང་ཚོའི་ས་ཁུལ་ལ་ཡ་ད་དགེ་ལུགས་ཕྱོགས་དེ་ཤུགས་ཆེན་པོ་རེད། ད་དེ་ཡིན་དུས་ང་རང་གི་ཆ་རྒྱུས་ཡོད་པ་དེ་ས་ཆའི་ཆ་ནས་བོད་དབུས་རེད་པ། ཆོས་ལུགས་ཀྱི་ཆ་ནས་དགེ་ལུགས་ཀྱི་བཟོ་ཞིག་མ་གཏོགས་ངས་དེ་མདོ་སྟོད་སྨད་ཕྱོགས་ཀྱི་འཚོ་བ་སྐྱེལ་སྟངས་དང་ལྷག་པར་དུ་འབྲོག་པའི་འཚོ་བ་སྐྱེལ་སྟངས། ད་ག་ནང་བཞིན་ད་ལྟ་རྫ་དཔལ་སྤྲུལ་རིན་པོ་ཆེ་རྩ་བའི་རིས་མེད་གནང་གི་ཡོད་རེད་དེ་ལས། ཨ་མ་དེ་ད་ལྟ་རྙིང་མ་ད་རྫོགས་པ་ཆེན་པོ་དེ་འདྲའི་ཐོག་ལ་དེའི་གི་ཆོས་སྐད་དེ་ཚོ་ང་ཁྱོན་ནས་རྒྱུས་འཁོར་ཡོད་མ་རེད། དེ་ཁོང་གི་རྣམ་ཐར་རེད། ཁོང་གི་ཅིག་དེ་ཆོས་གསུང་གི་ཡོད་མ་རེད་ཟེར་ན་ལས་ཁོང་རྣམ་ཐར་དེ་ནང་ཡང་དེ་འདྲ་གི་ཆོས་སྐད་མང་པོ་འབྲི་གི་འདུག་ཨ། འདི་ཚང་མ་ཚུར་ཅིག་འབྲི་དགོས་འདུག་དེ་ཡིན་དུས་ངས་ཤུགས་རྒྱག་ཡ་གཙོ་བོ་དེ་དེའི་སྒང་ལ་ཤུགས་རྒྱག་ཡིན། ཕྱོགས་གཉིས་སྒང་ལ་ཚིག་གི་སྦྱོར་བ་དེ་རེད་བ། གསར་བརྗེའི་གི་བཤད་སྟངས་བཟོ་འདྲ་དེ་མ་ཡིན་པ་བྱས་ནས་སྔོན་མ་སྲོལ་རྒྱུན་སྒང་ལ་འགྲོ་ཡ་ཅིག་བྱས། དེ་ནས་ནང་དོན་ཕྱོགས་ནས་ང་རང་ཡིག་སྒྱུར་བྱེད་པའི་སྐབས་དུ་ལ་གནད་འགག་ཡོད་ན་མེད་ན་དེ་གོ་བ་ཡང་དག་པར་ལོན་པ། རེད་བ། མ་ཡིག་གི་གོ་བ་དེ་ཡང་དག་པར་ལོན་པ། ཨ་ནི་གནད་འགག་གཉིས་པ་དེ་མ་ཡིག་གི་ནང་དོན་དེ་གོ་དོན་ཡང་དག་པར་ལེན་པ་ཙམ་མ་ཡིན་པ། གོ་དོན་གང་ལེན་པ་དེ་ད་བོད་ཡིག་ནང་ལ་འཁྲུལ་པ་མེད་པ་ལ་གོ་བདེ་བོ་བྱས་ནས་བསྒྱུར་དགོས་ཀྱི་ཡོད་རེད། གཅིག་དེ་གོ་བ་ལེན་རྩལ་རེད། གཅིག་དེ་བྲིས་རྩལ་རེད་བ་ད། ད་དེ་གཉིས་ནང་ནས་ང་ལ་ད་ལྟ་བྲིས་རྩལ་དེ་སྒང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་འདི་བྲིས་སྟངས་དེའི་ཐོག་ལ་ང་རང་གིས་ཤུགས་རྒྱག་ཡིན་ས་ད་དེ་གཅིག་རེད། དེ་ནས་ག་ཚོད་རེད། གནས་ཚུལ་གཞན་དག་ཁ་ཤས་ག་རེ་འདུག་ཟེར་ན། ང་ཚོ་བོད་པའི་གི་སྐད་ཀྱི་འགྲོས་དང་དབྱིན་ཇིའི་སྐད་ཀྱི་འགྲོས་དེ་འདྲ་གི་མ་རེད་བ། ད་དབྱིན་ཇིའི་སྐད་ཀྱི་འགྲོས་དེ་དཔེ་དབྱིན་ཇི་ཁོ་རང་དེ་གཅིག་ཚིག་དང་མང་ཚིག་གི་དབྱེ་བ་ཡོད་རེད་བ། དེ་ནས་བྱེད་པ་པོ་དང་བྱ་ཡུལ་དང་དེ་ཚོའི་གི་གྲངས་ཀ་རུ་གྱུར་བ། ད་བྱེད་མཁན་སུ་ཡིན་པ། བྱེད་ས། བྱ་བའི་ཡུལ་སུ་ལ་ཡིན་པ། སྐད་ཆ་བཤད་ས་སུ་ལ་ཡིན་པ། དེ་ཚང་མ་དཔེ་གསལ་པོ། ཚིག་གྲུབ་གཅིག་གི་ནང་ལ་དཔེར་ན་I I I ཟེར་མཁན་དེ་འདྲའི་གསུམ་ཙམ་བཞི་ཙམ་ཡོང་ཡ་དེ་འདྲའི་ཡོང་གི་འདུག་གོ། ད་བོད་པའི་གི་ཚིག་ནང་ལ་ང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 ་། ཚིག་གྲུབ་ཐུང་ཐུང་ཅིག་ནང་ང་གསུམ་བཞི་སླེབས་ན་སྙན་པོ་ཁྱོན་ནས་མེད་པ་རེད། བོད་པའི་གི་དེ་ཁྱད་མཚར་བ་ཅིག་གི་སྔོན་མ་དེ་ཚོ་ལ་ལྟ་བའི་སྐབས་དུ་ལ། བརྗོད་བྱའི་ཁྱབ་ཁོངས་འདིའི་ཐོག་ལ་དཔེར་ན་དཔལ་སྤྲུལ་རིན་པོ་ཆེ་གཅིག་གཅིག་ནས་གཅིག་ལ་ཕེབས་ཀྱི་ཡོད་རེད། དེ་ནས་གཅིག་སོང་གཉིས་སོང་རེད། དེ་ནས་ཐེངས་དང་པོ་འགྲོ་མཁན་དེ་དཔལ་སྤྲུལ་རིན་པོ་ཆེ་ཡིན་པ་ཧ་གོ་ན། དེའི་རྗེས་ནས་ག་བ་ག་བ་ག་བ་སོང་ཡོད་མེད་དེ་དཔལ་སྤྲུལ་རིན་པོ་ཆེ་ཡིན་ཤག་རེད་བ་ད། དེ་རེད་བ་ད་གོ། འདི་ཡིན་དུས་ཁོ་ར་ད་དེའི་རྗེས་ལ་བསྡད་སོང་བ་བསྡད་སོང་རེད་ཟེར། འགྲོ་མཁན་སུ་ཡིན་མིན་དེ་ཡང་བསྐྱར་ལབ་དགོས་མ་རེད། ད་དབྱིན་ཇིའི་ནང་ལ་འདི་ལབ་བསྡད་དགོས་རེད། དེ་ལབ་བསྡད་དུས་ང་ཚོ་བོད་སྐད་ནང་ད་ག་རང་ལབ་བསྡད་པས་ན། ག་སོ་རེད། བསྐྱར་ཟློས་ཡང་ཟློས་འདྲ་པོ་ཅིག་མང་པོ་ཡོང་བསྡད་མཁན་དེ་འདྲ་ཅིག་ཡོང་གི་འདུག་དེའི་རིགས་དེ་ཡང་རྦད་དེ་ད་བོད་པ་རང་གི་ཚིག་གི་སྦྱོར་བའི་རྗེས་ལ་འགྲོ་ཡ། ད་དེ་ནས་ཡང་གནད་འགག་གཞན་དག་ཅིག་དེ། བོད་པའི་ཚིག་དེ་ནུས་པ་ཞེ་པོ་ཆེན་པོ་དེ་འདྲ་འདུག་དཔེ་ཆ་བཞག་པ་ཡིན་ན། གཅིག་གཅིག་གིས་གཅིག་ལ་བཤད་བྱུང་ཟེར་ལབ་པ་ཡིན་ན། དེ་བྱུང་དེ་གི་ནུས་པ་རང་གི་བཤད་ས་དེ་ང་ཡིན་པ་མཚོན་གྱི་འདུག་བཤད་ས་དེ་ང་ཡིན་པ། ཨ་ནི་ཕྱིན་སོང་ཟེར་ལབ་ན། དེ་གང་ཟག་གཞན་ཅིག་ཡིན་པ། དེ་འདྲས་ཀྱི་ཚིག་ནུས་པ་ཡོད་པའི་སྐབས་དུ་ལ། དབྱིན་ཇིའི་སྐད་ནང་ལ་ཕ་གི་ལ་འགྲོ་མཁན་སུ་ཡིན་པའི་ད་ཨ་ནི་བཤད་སའི་ཡུལ་དེ་སུ་ཡིན་པ་དེ་འདྲ་ཡོད་པ་ཡིན་ན་ལས། བོད་སྐད་ནང་ལ་དེ་འདྲ་མེད་དགོས་ས་འདུག་དེ་བྱས་པ་ཡིན་ན་གོ་བདེ་ཆགས་ཀྱི་འདུག་ཤར་རེ་འགྲོ་ཐུབ་མཁན་རེ་བ་ཆགས་ཀྱི་འདུག་འོ་དེ་འདྲ་བྱས་ནས་ག་སོ་བར་ད། གོ་བདེ་པོ་ཡོང་ཡ། ཨ་ནི་སྔོན་གྱི་རྣམ་ཐར་གྱི་འགྲོས་དང་མཐུན་པ་ཡོང་ཡ། དེ་ནི་དཀའ་ངལ་གཞན་དག་ཅིག་ད་འདི་ནང་ལ་ཡ་བླ་མ་མང་པོ་གི་མཚན་ཡོད་རེད། ས་ཆ་མང་པོ་གི་ད་མིང་ཡོད་རེད། དེ་ནི་ལྷག་པར་དུ་གསུང་རྩོམ་མང་པོ། དེ་ནི་གདམས་ངག་དེ་འདྲས། ད་ལྷག་པར་དུ་རྙིང་མ་པ་དང་འབྲེལ་བའི་གི་གདམས་ངག་ཨ་ནི་ཡི་དམ། དེ་འདྲའི་སྐོར་ལ་ཡ་ད་ཐ་སྙད་དམིགས་བསལ་དེ་འདྲ་མང་པོ་འདུག་ད་དེ་བོད་སྐད་ནས་དབྱིན་ཇི་ལ་ཕར་བསྒྱུར་བ་རེད། ད་དེ་ནས་ཡང་ངས་དབྱིན་ཇི་ནས་ཚུར་བསྒྱུར་གི་བསྡད་ན་ཁྱད་མཚར་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་རྩོམ་པ་པོ་གིས་དངོས་གནས་ད་མ་དཔེ་ག་བ་ལ་ལྟ་ནས་ཡི་དམ་ག་རེ་སྐོར་བཤད་ཀྱི་འདུག་ས་ཆ་ག་རེ་སྐོར་བཤད་ཀྱི་འདུག་བརྒྱུད་པ་རུ་ག་རེ་སྐོར་བཤད་ཀྱི་འདུག་དེ་རྩད་བཅད་ནས་དེ་འཁྲུལ་པ་མེད་པ་བྱས་ནས། རྩད་ཆོད་པའི་རིགས་རྩད་ཆོད་པ་བྱས། རྩད་མ་ཆོད་པ་ཡིན་ན་ད་གུག་རྟགས་ནང་ལ་ཡ་དེ་དབྱིན་ཇིའི་ཚིག་དེ་འདྲའི་ཉུང་ཉུང་ཤས་ལ་ཡོད་མ་རེད། བརྒྱ་ཆ་ཧ་ལམ་99རྩད་ཆོད་སོང་། དེ་ཡང་གཙོ་བོ་དེ་མཁན་རིན་པོ་ཆེ་གིས་དེ་ནི་མཐུན་འགྱུར་གནང་ནས་འདི་རེད། ད་ཕལ་ཆེར་ངས་ཆུ་ཚོད་ཕྱེད་ཀ་རྫོགས་འགྲོ་ཡོད་སོང་། ད་ངས་མཇུག་སྡོམ་རོབ་དེ་ཞུ་གི་ཡིན། ད་ འདི་རྣམ་ཐར་འདི་ལ་ཡང་ཁྱད་ཆོས་འདྲ་བོ། དང་པོ་འདི་ད་ང་ཚོ་མཛད་པ་པོ་གི་ཁྱད་པར་བཤད་ཚུལ་ཞུ་བ། མཛད་པ་པོ་འདི་ཧྥ་རན་སི་གི་མི་བྱས། དེ་ཡང་ཚན་རིག་པ་བྱས། དེ་ནི་ད་སྔ་ཚེ་1970་དོན་གྲངས་ནང་ལ་ཡ་རྒྱ་གར་ནང་ལ་ཡ་ཡུལ་སྐོར་སོགས་རེད། ཡུལ་སྐོར་སྤྲོ་འཆམ་སོགས་རེད་ཕེབས། དེ་ནི་བོད་པའི་གི་བླ་མ་དང་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དབུས་པའི་གི་ཁ་ཤས་ཤིག་བྱས་ནས་ད་དེ་ཚོ་གིས་ཁོ་རང་རྦད་དེ་ཡིད་འཕྲོག་དེ་ནས་ཕར་ཧྥ་རན་སི་ལ་ལོག་ནས་ཚན་རིག་གི་ཐོག་ལ་ཡ་འབུམ་རམས་པའི་གི་སློབ་སྦྱོང་ཐོན་ནས། དེ་ནས་རྒྱ་གར་ནང་ལ་ཕེབས་ནས་རབ་བྱུང་བསྒྲུབས། ད་རྫ་དཔལ་སྤྲུལ་ནང་བཞིན་འདུལ་བ་འཛིན་པ་དེ་ནས་ད་ག་ཟེར་དགོས་རེད། སྒོམ་སྒྲུབ་གནང་ནས་བཞུགས་གནང་མཁན། དེ་ནས་ཁོ་རང་གིས་རྩོམ་པའི་བྱ་བའི་ཐོག་ནས་བཤད་པའི་ནས་རྣམ་ཐར་འདི་ད་དེ་མ་ཡིན་པ་མང་པོ་ཡོད་རེད། དེ་ཚོ་མང་པོ་ཅིག་འཛམ་བུ་གླིང་སྐད་ཡིག་20་རྩ་གྲངས་ནང་ལ་བསྒྱུར་ཡོད་པ། དེ་ནས་གསུང་བཤད་དེ་ཚོ་ཡིན་ན་ལས་གསུང་བཤད་མི་ཁོང་གི་གསུང་བཤད་གནང་ས་དེ་ཚོ་གླེང་སྟེགས་དཔེ་འཛམ་བུ་གླིང་ནང་ལ་ཡ་ཐོབ་དཀའ་བ་གལ་ཆེན་པོ་དེ་འདྲའི་ནང་ལ་གསུང་བཤད་གནང་བ། དེ་ནི་ཁོ་རང་པར་རྒྱག་ཡ་དཔེ་མཁས་པ་ཡོད་རེད། དེ་ནི་པར་དེབ་དེ་འདྲ་ཡང་མང་པོ་བཏོན་གནང་། ད་ག་ནང་བཞིན་དེབ་དེ་ཚོ་ལ་སོགས་པ་བརྩམས་པ་ལས་བྱུང་བའི་གི་ཨ་ནི་ཁེ་འབབ་དེ་གི་སྤྱི་ཚོགས་ཕན་བདེ་དམིགས་བསལ་གྱི་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུའི་སློབ་ཕྲུག་དང་དེ་ནི་སློབ་ཕྲུག་གི་ཤེས་ཡོན་དང་བདེ་དོན་དེ་འདྲའི་ཐོག་ལ་ཡ་བཏང་གནང་གི་ཡོད་རེད། དེ་ནི་ཁོང་གིས་འདི་དེབ་འདི་བྲིས་ཡག་གི་གཞི་རྩ་དེ་ཁོང་གི་སློབ་དཔོན་ད་ལྟ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དབུས་པའི་གི་ད་ཕལ་ཆེར་སློབ་དཔོན་20་རྩ་གྲངས་23་ཙམ་ཞིག་ཡོད་བསམ་སོང་། དེ་གའི་རེ་རེ་བཞིན་དུ་བཅར་ནས་རྫ་དཔལ་སྤྲུལ་སྐོར་ལ་ཡ་དེ་ནས་བཅར་འདྲི་ཞུས། ཨ་ནི་ད་འདིའི་ནང་བཅར་འདྲི་ཞུ་སའི་གི་བླ་མ་ཁ་ཤས་བོད་ཀྱི་ཡང་ཅིག་ས་ཁུལ་དཔེ་ཁུག་ཀྱོག་འདྲ་བོ་དེ་འདྲས་ཨ་ནི་འབྲོག་སྐད་སྐྱོན་མཁན་དེ་འདྲས་ཡིན་དུས། བོད་པ་ཚོས་ཁོང་གི་དེ་ཚོའི་གི་ད་ག་རེ་ག་རེ་གསུང་གི་ཡོད་མེད་དེ་གོ་ཡར་དཀའ་ལས་ཡོད་པ་ཡིན་ནའི་ད་དེ་མ་ཐུག་གི་དེ་ཆ་ཚང་ཟིན་དཀའ་ལས་རྒྱབ་མར་ཕབ། དེ་ནི་དབྱིན་ཇི་ལ་བསྒྱུར། དེ་འདྲ་བྱས་ནས་གནང་བཞག་པ་ཞིག་རེད། དེ་ནི་ད་དེ་ཁུངས་འདྲ་པོ་དེ་ག་རེ་ཟེར་ན་བཙན་པོ་ཆགས་ཡ་དེ་དཔལ་སྤྲུལ་རིན་པོ་ཆེ་དང་དངོས་དང་བརྒྱུད་པའི་ཐོག་ནས་འབྲེལ་བ་ཡོད་མཁན་བླ་མ་མང་པོ་ཅིག་ནས་ཐད་ཀར་ག་རེ་གསན་པ་དེ་དེ་ནང་ལ་བཀོད་བཞག་པ་བྱས། ད་དེ་ནས་ཁྱད་ཆོས་གཞན་དག་ཅིག་ག་རེ་འདུག་ཟེར་ན། ཁོང་གི་དེའི་གོང་ལ་རྫ་དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་ཡིག་ཐོག་ལ་ཡོད་པ་གཉིས་འདུག་དེ་གཉིས་ལ་ཡང་གཞི་ཟིན། ཡིན་ནའང་དེ་གཉིས་གཉིས་ཚུལ་འདི་ནང་ལ་ཡང་བསྒྱུར་ཡག་བཟོ་ཅིག་མིན་པ་བྱས། དེ་གཉིས་ཕ་གི་ཁོག་གཅིག་པོ་དེབ་དེ་གཅིག་པོ་སྒྲིག་ཡག་བཟོ་ཅིག་ཨ་ནི་འདི་ནང་ལ་བཀོད་པའི་གི་རྣམ་ཐར་དེ་གི་ཁོ་རང་རང་གི་ད་དེ་མ་ཐིའུ་ཁོ་རང་གིས་བསྒྲིགས་པའི་སྐོར་དུ་ད་ཕལ་ཆེར་འདི་དགུང་ལོ་ཆུང་བའི་སྐབས་ལ་བྱུང་ཤག་ཟེར། དེ་ནས་ད་དགུང་ལོ་གཞོན་གཞོན་སྐབས་ལ། དེ་ནས་དགུང་ལོ་བགྲེས་པའི་སྐབས་ལ་གནས་ཚུལ་དེ་ཡང་ཅིག་གོ་རིམ་དེ་ད་ཅིག་རྫ་དཔལ་སྤྲུལ་རིན་པོ་ཆེའི་དགུང་ལོའི་འཕེལ་རིམ་བཞིན་དུ་གོ་སྒྲིག་གནང་ཡོད་པ་ཅིག་ད་ག་ནང་བཞིན་ཕེབས་སའི་གི་ས་ཆ་དེ་ཚོ་ལ་ཡང་བསམ་བློ་བཏང་ནས་རེད་པ། ད་གཏམ་རྒྱུད་བྱུང་སའི་གི་ས་ཁུལ་མ་འདྲ་མ་འདྲ་ཡོད་རེད་པ། དེ་ཡིན་དུས་དང་པོ་འདི་ལ་ཕེབས་ཡིན་ས་རེད། དེ་ནས་འདི་ལ་ཕེབས་ཡིན་ས་རེད། དེ་ནས་འདི་ལ་ཕེབས་ཡིན་ས་རེད། གཏམ་རྒྱུད་སྒྲིག་སྟངས་འདྲ་པོ་དེ་འདྲ་བསྒྲིགས་ཡོད་པ་བྱས། དེ་ནས་གལ་ཆེ་ཤོས་དེ། བོད་པའི་གི་མིའི་གི་བཤད་པའི་གི་གཏམ་རྒྱུད་ངག་རྒྱུན་གྱི་སྐད་ཆ་དེ་ལ་རིན་ཐང་བཞག་ཡ་ཅིག་ཡོད་རེད་པ། ད་ང་རང་ཚོ་ཧ་གོ་གི་རེད། ང་རང་ཚོ་ཕ་ཡུལ་དེ་ཚོ་ལ་ཡིན་ན་ང་ཚོའི་སྲོལ་རྒྱུན་གྱི་བཤད་སྟངས་མང་པོ་ཅིག་ལ་ཁྱོན་ནས་ད་ག་སེ་རེད་ཟེར་རོ། རིན་ཐང་མ་བཞག་ཅིག་ཡོད་རེད་པ། ད་འདི་རིན་ཐང་བཞག་དེ་ག་ཚོད་ཐུབ་ཐུབ་ཀྱི་ཇི་མ་ཇི་བཞིན་བཀོད་གནང་བ། ཨ་ནི་ལྷག་པར་དུ་ད་དེའི་གོང་གི་རྣམ་ཐར་ཡིག་ཐོག་ཡོད་པ། དེའི་སྒང་ལ་ངག་རྒྱུན་ལ་ཡོད་པ། བླ་མ་རྣམ་པ་ཚོ་ནས་གང་གསན་པ་དེ་གའི་ཆ་ཚང་བསྒྲིགས་ནས་འཛམ་བུ་གླིང་ནང་ལ་ཕལ་ཆེར་རྫ་དཔལ་སྤྲུལ་རིན་པོ་ཆེ་གི་རྣམ་ཐར་ཐོག་ལ་ཡ་ད་རྒྱས་ཤོས། རྒྱས་ཤོས་ཙམ་མ་ཟད་ད་འདི་སྐད་ཡིག་དབྱིན་ཇིའི་སྐད་ནང་ལ་བརྩམས། ཕྱི་རྒྱལ་ཁག་ལ་ཁྱབ་སྤེལ་གནང་། ད་ཆ་བོད་ང་རང་ཚོ་ད་བོད་ཀྱི་སྐད་ཡིག་ཐོག་ནས་བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ཁྱབ་སྤེལ་དེ་བྱེད་ཐུབ་ཀྱི་ཡོད་དུས། ནང་དོན་ཆ་ནས་རྒྱས་ཤོས། ཨ་ནི་ཁྱབ་རྒྱའི་ཆ་ནས་ཁྱབ་ཡ་རྒྱ་ཆེ་ཤོས་ཀྱི་རྣམ་ཐར། འོ་དེ་འདྲས་ཆགས་ཤག་ད་ངས་ཞུ་ཡ་དེ་འདྲས་ཅིག་ཡིན། ཐུགས་རྗེ་གནང་། མཁས་དབང་མཆོག་ལ་དགོངས་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ངའི་དྲི་བ་དེ་ཨ་ནི་མཁས་དབང་ཆུང་ཚེ་རིང་མཆོག་ལ་ཕུལ་ཡ་ཡིན། ད་ལྟ་རྒན་ལགས་ཀྱི་གསུང་འདི་ད་ ད་དུ་དབྱིན་ཇི་ནས་ཡར་དུ་བོད་སྐད་ལ་བསྒྱུར་ཡོང་དུས་ཚིག་ནས་ཚིག་ལ་བསྒྱུར་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་འདི་གསུང་གི་འདུག་ཨ་ནི་ཡང་ཅིག་དོན་སྒྱུར་འདྲ་བྱས་པ་ཡིན་ན་མིས་དུ་ཀློག་པ་དང་མི་རེ་ལ་གོ་བ་སྣ་མིན་སྣ་ཚོགས་ཡོང་གི་ཡོད་ར། ད་ཚིག་མཁས་དབང་འདི་གིས་ག་འདྲ་བྲིས་ཡོད་ན་ཇི་མ་ཇི་བཞིན་མ་རེད་དང་། ཨ་ནི་སོ་སོ་གི་ལྟ་ཚུལ་གྱི་ངོས་ནས་གོ་བ་ལེན་ཡ་ཞིག་ཡོད་ར། ཨ་ནི་སོ་སོ་གི་གོ་བ་ལེན་རྒྱུ་དེ་ད་ག་རང་བསྒྱུར་བཞག་ན་འགྲིག་གི་ཡོད་རེད་ལབ་ནས་དྲི་བ་ཅིག་ཕུལ་ཡ་ཡིན། ཐུགས་རྗེ་གནང་། ད་དྲི་བ་འདི་ཡིག་སྒྱུར་གྱི་སྙིང་འདྲ་བོ་དེ་རེད། དྲི་བ་དཔེ་གལ་ཆེན་པོ་རེད། ད་གིན་ངས་འདི་དཔེ་མཚོན་ཁ་ཤས་ཞུས་ཡིན་པ། དང་པོ་དེ་ཚིག་ལ་ཚིག་བཞག་བསྒྱུར། ཨ་ནི་མི་གོ་གི་མི་འདུག་དེ་ནས་གཉིས་པ་དེ་དོན་སྒྱུར་བྱས་ནས་གསར་གཏོད་དང་གསར་གཏོད་པ་ཟེར་ཕ་གི་མ་དཔེ་ལ་ལྟ་ག་ཕྱིན་ན་མ་དཔེ་ལ་དེ་འདྲ་ཡོད་མ་རེད། ད་འདི་སྙིང་བསྡུས་བཟོས་བཞག་པ་ཡང་ཕ་གི་གོ་བ་ལེན་དེ་ནི་ང་རང་གིས་མ་བྲིས་བཞག་པ་འདྲ་བ་ཆགས་པ་རེད་པ། དེ་ལས་ད་ལྟ་བསམ་བློ་བཏང་ན་བསྒྱུར་ཟེར་ལབ་པ་ལས་བརྩམས་ཟེར་ལབ་ཡ་དེ་འདྲ་འདྲ་བ་ཆགས་ཀྱི་ཡོད་རེད། ཡིག་སྒྱུར་ནང་ལ་ཚུལ་ཁྲིམས་འདྲ་བོ་ཁྲིམས་འདྲ་བོ་དེ་འདྲ་གཏན་འབེབས་བྱས་པ་དེ་ཡོད་མ་རེད་དེ། ཡིན་ནའི་ཡོངས་གྲགས་ཀྱི་ཁྲིམས་འདྲ་བོ་དེ་འདྲ་ཁ་ཤས་ཡོད་རེད། དེ་དང་པོ་དེ་མ་ཡིག་ནང་ལ་ག་རེ་ཡོད་པ་དེ་ཇི་མ་ཇི་བཞིན་བོད་ཡིག་ནང་ལ་བསྒྱུར་དགོས་ཀྱི་ཡོད་རེད། དེའི་ནང་ལ་དགོས་པ་དམིགས་བསལ་མེད་པ་ལ་ཁ་སྣོན་རྒྱག་ཡ་བཟོ་རོགས། དགོས་པ་དམིགས་བསལ་མེད་པ་ལ་དེའི་ནང་ལ་ཡོད་པ་ཅིག་མ་བསྒྱུར་བ་བྱས་ནས་གཡུག་ནས་འགྲོ་ཡ་བཟོ་རོགས། བྱས་ཡོད་མ་རེད། པར་བཀབ་པ་ནང་བཞིན་ཡིན་དགོས་རེད། དགོས་པ་དམིགས་བསལ་ཟེར་དེ་ངས་འདིའི་ནང་ལ་དཔེ་མཚོན་ཅིག་ཞུ། འདིའི་ནང་ལ་ང་ཚོ་ཁོང་གིས་འདི་བརྩམས་ཡག་གི་འདི་ད་ག་སོར་ཆེད་དུ་བྱ་བའི་གདུལ་བྱ་ཟེར་ནས་མི་འདུག་ཀློག་པ་པོ་དེ་ནུབ་ཕྱོགས་རེད་པ། དེ་ཡིན་དུས་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ཨ་ནི་བོད་སྐད་ཡིག་བེད་སྤྱོད་བཏང་མཁན་དེ་ཚོ་ལ་ཡང་འགྲེལ་བཤད་རྒྱག་མ་འོང་མཁན་དེ་འདྲའི་མང་པོ་འགྲེལ་བཤད་བརྒྱབ་ཡོད་རེད། ད་དཔེ་བྱས་ན་རྩམ་པ་ཟེར་ན་ག་རེ་ཟེར་མིན་ཟེར་གིན་ཟེར་ན་དེ་ང་ཚོ་འགྲེལ་བཤད་རྒྱག་དགོས་ཡ་ཁོ་རང་ཡོད་མ་རེད་པ། ཨ་ནི་ད་ལྟ་སྦྲ་གུར་ད་འབྲོག་པ་བསྡད་སའི་གུར་ཟེར་དུས་ཕྱི་རྒྱལ་གྱིས་ཧ་གོ་གི་མ་རེད། དེ་ཡིན་དུས་ཁོང་ཚོ་ལ་ཡང་གཡག་གི་རྩིད་པ་དང་དེ་འདྲའི་གི་བཟོས་པ་ཁ་དོག་ནག་པོ་ཡིན་པ་དེ་འདྲ་མང་པོ་འགྲེལ་བཤད་བསྐྱོན་ཡོད་རེད། དེ་ང་ཚོ་བོད་སྐད་ནང་ལ་དེ་ཡང་སེ་ཡང་སེ་འགྲེལ་བཤད་བརྒྱབ་ནས་མ་ཉན་པ་ཆགས་ཀྱི་ཡོད་དུས་ཁོང་ལ་བཀའ་འཁྲོལ་ཞུས་ནས་མེད་པ་བཟོས་ཡོད་རེད། ཁ་ཤས། ག་རེ་ཟེར་ན་ད་ནང་དོན་ལ་སྐྱོན་ཁྱོན་ནས་རྒྱག་གི་ཡོད་མ་རེད། དེ་མཁན་རིན་པོ་ཆེ་གིས་གསུངས་སོང་། ད་དེ་ཁོང་གི་ཕ་ཡུལ་འདྲ་བོ་ཅིག་ལ་འབྱོར་བ་ཡིན་ན་དེ་བྱབ་ཆུང་བ་འདྲ་བོ་ཞེ་པོ་ཅིག་ཤེས་ཀྱི་འདུག་བསམ་བསམ་འདྲ་བོ། དེ་འདྲ་ད་ཕྱི་རྒྱལ་ལ་ཕན་ཐོགས་ཀྱི་ཡོད་རེད། ང་ཚོ་བོད་པ་ལ་ཡང་ཁྱད་མཚར་པོ་ཆགས་ཀྱི་ཡོད་དུས་དེ་འདྲ་ཡང་མེད་པ་བཟོས་ཡོད་རེད། ཁ་སྣོན་རྒྱག་དགོས་ཡ་དེ་འདྲ་ཡོད་རེད་ཟེར། གནས་ཚུལ་དཔེ་ཆ་བཞག་པ་ཡིན་ན། དབྱིན་ཇིའི་གི་དེབ་དེ་ཚོ་མང་ཆེ་ནས་རྣམ་པ་ཚོ་མཁྱེན་གྱི་རེད། Topic Sentence ཟེར་ཞིག་ཡོད་རེད། དེབ་ཅིག་པེ་ར་གྷ་རབ་ཅིག་ནང་བལྟས་པ་ཡིན་ན་པེ་ར་གྷ་རབ་དེ་ནང་ལ། ད་དུམ་མཚམས་དེ་ནང་ལ་བརྗོད་བྱ་གཙོ་བོ་སྟོན་མཁན་གྱི་ཚིག་གྲུབ་ཅིག་ཡོད་རེད། དེ་ནས་ཚིག་གྲུབ་དེ་ད་ཨ་མ་དེ་རེད། དེའི་གི་གཞན་པ་དེ་གའི་ཚང་མ་ཌི་སི་ཀི་རིབ་ཤན་ཟེར་གྱི་རེད་པ། ད་ཁོ་གི་དེ་ག་འདྲས་བྱུང་ཡོད་མེད་ཀྱི་དེ་རེད། ད་འདི་ངོས་འཛིན་བྱེད་དགོས་རེད། ད་དེ་ནས་སྣོན་པ་རྒྱག་དགོས་ག་པར་ཆགས་ཀྱི་ཡོད་རེད་ཟེར་ན། དབྱིན་ཇིའི་ནང་ལ་ནང་དོན་བཤད་ཀྱི་ཡིན་ན་ནང་དོན་འདི་དཔལ་སྤྲུལ་རིན་པོ་ཆེ་ཅིག་ཅིག་ལ་སོང་བ་རེད་ཟེར་མཁན་རེད་པ་ཅིག་ད་དེ་བསྡུས་དོན་འདྲ་བོ་དེ་རེད། རེད་པ། ཡི་གེ་སྒང་ལ་བཤད་ན། དེའི་འོག་ལ་སོང་ལུགས་སོང་སྟངས་དེ་བྲིས་ཡོད་རེད། ད་ལྟ་བོད་སྐད་ནང་དེ་འདྲ་ལབ་ན། དོན་དག་གཅིག་ཡི་གེ་ལ་ཡང་མདོར་བསྡུས་གཅིག་ལབ། དོན་དག་གཅིག་པ་གཅིག་རྐྱང་དེའི་འོག་ལ་ཡང་མར་རྒྱས་བཤད་ལབ་བཤད་དུས་ང་ཚོ་བོད་པའི་རྩོམ་ནང་ལ་ཟློས་སྐྱོན་ཟེར་མཁན་དེ་དཔེ་ད་སྐྱོན་ཆེན་པོ་10འི་ནང་གི་གཅིག་རེད་པ། དེ་ཡིན་དུས་དེ་ཟློས་སྐྱོན་མ་ཆགས་ཆེད་དུ་ཚིག་གཅིག་སྣོན་པ་རྒྱག་དགོས་ཡ་དེ་འདྲ་ཡོང་གི་རེད། དེ་ཡང་ཟེར་མཁན་རེད་པ། ཅི་ཅི་ཅི་ལ་ཕེབས་པ་རེད། དེ་ཡང་ཨ་ནི་ཕེབས་ལུགས་ཕེབས་སྟངས་ལབ་ན་ཨ་ལས། ད་འགྲེལ་པ་བཟོས་པ་ད་གིན་ཕེབས་པ་དེ་དེ་བ་ལ་འགྲེལ་བཤད་རེད་འདུག་ཨ། ཟེར་ན་ད་ཟློས་སྐྱོན་དེ་གཡོལ་ཐུབ་པ་རེད། དེ་ཡང་དེ་མ་དཔེ་ན་ཡོད་མ་རེད། དེ་ང་ཚོས་གི་བཅུག་བཞག་ན་འགྲིག་གི་ཡོད་རེད། ད་ག་ནང་བཞིན་ད་རྒྱ་གར་གི་རྩོམ་པ་པོ་གི་བརྩམས་པའི་གི་རྩོམ་དེ་ཚོ་ཡིན་ན། ལྷག་པར་དུ་རྒྱ་གར་རྒན་པ་ཚོ་གི་བརྩམས་པ་ཡིན་ན་ཚིག་གྲུབ་ཞེ་པོ་རིང་པོ་རེད་པ། ཚིག་གྲུབ་དཔེ་རིང་པོ། ད་དེ་ང་ཚོ་བོད་སྐད་ཀྱི་ཚིག་གྲུབ་གཅིག་རིང་པོ་གཅིག་བཟོས་ན། ཁྱོན་ནས་འགྲིག་ཡ་ཡོད་མ་རེད། དེ་ང་ཚོ་ཚིག་གྲུབ་ ཁ་ཤས་ནང་ལ་ཡ་དཔྱད་དགོས་ཡ་འདྲ་བོ། ད་ཡང་དབྱིན་ཇིའི་རྩོམ་ཁ་ཤས་ཚིག་གྲུབ་ཐུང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 ་ཡོད་དེ། ཐུང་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 གང་ཡོད་པ་དེ་ལ་ང་ཚོ་བོད་པའི་གི་ཤད་བརྒྱབ་ནས་དཔྱད་བཞག་ན་ཁྱོན་ནས་སྙིང་པོ་མེད་པ་འབྲེལ་བ་མེད་པ་དེ་ཆགས་འགྲོ་གི་འདུག་དེ་ཡིན་དུས་མ་དཔེ་ནང་ཡོད་མ་རེད་དེ། ང་ཚོའི་གི་ཅིང་དང་ཞིང་དང་ཡོད་རེད་པ། དེ་ཏེ་དང་ད་དེ་ཚོ་གི་ང་ཚོ་གི་ཕྲད་ཡར་མར་སྦྱར་ཡ་དེ་གི་དེ་སྐད་ཀྱི་སྐད་ཆ་རེད་པ། སྐད་ཀྱི་གཤིས་ཀ་འགྱུར་གི་ཡོད་དུས། དེ་ཡིན་དུས་འདི་ཚོ་ཡ་བཅུག་ན་འགྲིག་གོ། ད་དེ་ནས་གནས་ཚུལ་ཁ་ཤས་ཀྱི་ས་ལ་འདི་བོད་སྐད་ནང་ལ་ག་འདྲས་ལབ་ན་ལས་གོ་བརྡ་མ་འཕྲོད་ཡག་གི་གནས་ཚུལ་འདི་འདྲ་ཡོང་གི་རེད། ལྟ་བ་གསར་པ། ཐ་སྙད་རྦད་དེ་གསར་པ་ཡིན་བསྡད་པ་དེ་འདྲ་ཡོང་གི་རེད་པ། ང་ཚོ་དེ་ཡིན་དུས་ང་ཚོ་ཐ་སྙད་གསར་པ་བཟོས་པ་བརྩིས། བཟོས་པ་དེ་དེ་ངོ་སྤྲོད་བྱུང་ཡོད་མ་རེད་སྤྱི་ཚོགས་ནང་ལ། དེ་ཡིན་དུས་འདི་ལ་ཡང་ཐ་སྙད་འདི་དང་པོ་བེད་སྤྱོད་བཏང་པའི་སྐབས་དུ་ལ་འགྲེལ་བཤད་རྒྱག་དགོས་ཡ་ན་ཞབས་མཆན་བཀོད་དགོས་ཡ། འདི་དེ་འདྲ་ཡོང་གི་དེ་མ་དཔེ་ནང་ཡོད་མ་རེད་པ། གོ་ཐུབ་ཡག་ཆེད་དུ། ད་དོན་དག་སྙིང་པོ་བསྒྱུར་བའི་སྐབས་ལ་སྒྱུར་པ་པོ་གི་བསམ་ཚུལ་རྩ་བ་ནས་བཅུག་ཡ་ཡོད་མ་རེད། ཕ་གི་ཨ་མ་དེ་ནང་ཡོད་པའི་གི་བསམ་ཚུལ་སོ་སོ་མ་དགའ་བའི་རྒྱུ་མཚན་གྱིས་བཅད་བཞག་ཡ་གཡུག་བཞག་ཅེས་ཡོད་མ་རེད། རྩིས་སྤྲད་ཡ་ཡོད། 100%ཡོད་དགོས་རེད། དེ་འདྲ་ཅིག་ལ་བསྒྱུར་ཚད་ལྡན་ཟེར་གི་རེད། ད་ཡང་ངས་གཞན་པ་ཞིག་ཞུ་ད། ང་ཚོ་ད་རྒྱ་གར་དང་ང་ཚོ་བོད་པ་དེ་ཚོ་ཡིན་ན་ཡིག་སྒྱུར་གྱི་ལས་ཀ་དེ་ཚོ་ལ་ལག་འཁྱེར་དགོས་མ་རེད་པ། ད་ང་ཨོ་སི་ཀྲི་ལི་ཡ་ཕ་གིར་སླེབས་ནས་ཕ་གི་ཡིག་སྒྱུར་ལས་ཀ་བྱེད་དགོས་རེད། སྐད་སྒྱུར་ལས་ཀ་བྱེད་པའི་སྐབས་དུ་ལ་དང་པོ་སྦྱོང་བརྡར་འགྲོ་རེད། དེ་ནས་ཡིག་ཚད་བཏང་བར་མོ་ཊ་བཏང་གི་ཡོད་པ་དང་གཅིག་པ་གཅིག་རྐྱང་རེད། དེ་ནས་ཡིག་སྒྱུར་དང་སྐད་སྒྱུར་བྱེད་ཆོག་པའི་ལའི་སེན་སི་ལག་འཁྱེར་སྤྲད་ཀྱི་རེད། ལག་འཁྱེར་དེ་ལོ་3ནང་ལ་ཤི་འགྲོ་གི་རེད། འདི་ནི་ང་ཚོ་གི་གཅིག་རྐྱང་བྱེད་དགོས་རེད་དེ་རི་ནིའུ་བྱེད་དགོས་རེད། རི་ནིའུ་བྱེད་དུས་ག་རེ་ལབ་དགོས་རེད་ཟེར་ན། ང་ཚོས་ད་ང་ཡིག་སྒྱུར་ནི་བྱེད་ཐུབ་ཀྱི་ཡོད། དེབ་དེ་འདྲས་བསྒྱུར་བཞག་ཡོད། ད་ཡང་ང་ཁ་ཤས་ནས་ཡང་བསྐྱར་དེ་རི་ནིའུ་བྱེད་བསྡད་དགོས་རེད་ཟེར་ན། མ་རེད། ཡིག་སྒྱུར་ལས་ཀ་དེ་མོ་ཊ་བཏང་པ་དང་གཅིག་པ་གཅིག་རྐྱང་རེད། ཁྱེད་རང་མོ་ཊ་མ་བཏང་པ་བསྡད་ན་དེ་རྩལ་དེ་བརླག་འགྲོ་གི་རེད། ལྷག་པར་དུ་སྐད་སྒྱུར་ཁ་ཐུག་ཁ་ཐུག་བྱེད་ཐུབ་ཡ་བྱེད་རོགས། ཚོགས་འདུ་འདྲ་བོ་དུས་ཚོད་ན་ཕ་གིས་གསུངས་པ་དང་ལབ་སང་གི་དེ་གི་ནུས་པ་དེ་རྦད་བརླག་འགྲོ་གི་རེད། དེ་ནི་སྤུས་མ་དག་པ་མང་པོ་ཆགས་ནས་མང་པོ་སྤྲད་ཡོང་གི་རེད། དེ་འདྲ་སོང་ཙང་ང་ཚོ་ལོ་3རྗེས་ལ་ཡིག་སྒྱུར་གྱི་ལག་འཁྱེར་དེ་ཡང་བསྐྱར་རི་ནིའུ་དང་ཕར་འགྱངས་ཞུ་བའི་སྐབས་ལ། ཨ་ནི་ལོ་3ནང་ལ་ཉུང་མཐའ་ལ་ཤོག་གུ་དེ་འདྲ་ཞིག་ཡོད་རེད། ཤོག་གྲངས་ང་ཚོ་ཚད་གཞི་ཞིག་ཡོད་རེད། དེ་ག་ཚོད་བསྒྱུར་མྱོང་པ། ཨ་ནི་སྐད་སྒྱུར་ཡིན་ན་དུས་ཡུན་ཆུ་ཚོད་དེ་ག་ཚོད་ཞིག་ལོ་དེའི་ནང་ལ་ཡ་སྐད་སྒྱུར་བྱས་མྱོང་པ། དེ་རྒྱུན་མཐུད་ནས་བྱས་པའི་གི་དཔང་རྟགས་བསྟན་དགོས་རེད། ལས་ཀ་སྤྲད་དགོས་རེད། ལས་ཀ་སྤྲད་དུས་སྤྲད་པའི་གི་འདི་འཛིན་དང་འདི་གླ་ཆ་རག་པ་དང་འདི་ག་ཚང་མ་བསྟན་དགོས་རེད། གཞི་ནས་དེ་མ་དེ་བྱེད་ཐུབ་རེད། དེ་གནད་འགག་ཞེ་པོ་རེད་ཤག་དེ་ངས་འདི་བཤད་དེ་ག་རེ་ཟེར་ན། དཔེ་ཆ་བཞག་ན་ང་2014ལོ་ལ་ཨོ་སི་ཁྲུ་ལི་ཡ་ཕྱིན་ནས་དུས་ཡུན་གང་ལ་གང་འཚམ་ཅིག་ལ་ཡིག་སྒྱུར་ལས་ཀ་བྱས་ཡོད་མ་རེད། དེ་ནས་ཡིག་སྒྱུར་བྱེད་ག་འགྲོ་བའི་སྐབས་དུ་ལ། མགྱོགས་ཚད་དེ་རྦད་དེ་མར་ཆག་གི་འདུག་ཡིག་སྒྱུར་རྒྱུན་མཐུད་ནས་བྱས་པས་ན་ཚིག་དེ་བྱུང་བ་དང་ཚིག་དེ་བསྒྱུར། ཚིག་དེ་བྱུང་བ་དང་ཚིག་དེ་བསྒྱུར་བསམ། ལབ་སང་ལབ་སང་ཅིག་བསྒྱུར་བ་དང་མར་བཏང་ཉེན་ཡིན་ན། ཅིག་ཨིན་ཌི་ཀེ་ཊར་རྒྱག་སྟངས་དང་གཡས་གཡོན་འཇུ་སྟངས་དང་ཅིག་འོ་དེ་ག་གཅིག་པ་གཅིག་རྐྱང་རེད་ཤག་ད་དེ་འབྲེལ་བ་ཡོད་པ་འདྲ་བོ་འབྲེལ་བ་མེད་པ་རེད། དོན་དག་སྙིང་པོ། ཡིག་སྒྱུར་བྱེད་པའི་སྐབས་ལ་ཡིག་སྒྱུར་ལ་ཐབས་ལམ་མང་པོ་ཡོད་རེད། ད་དོན་སྒྱུར་ཐད་སྒྱུར་ཐད་ལོག་ཏུ་བསྒྱུར་བ་ཟེར་དེ་འདྲ་མང་པོ་ཡོད་རེད་བ། ཡིན་ནའི་དེ་གས་མི་གཅིག་གིས་རེད་བ་དོན་སྒྱུར་རྐྱང་བྱས་ནས་འགྲོ་གི་ཡིན་ཟེར་ཡ་དང་། མི་གཅིག་གིས་ཐད་སྒྱུར་རྐྱང་བྱས་ནས་འགྲོ་གི་ཡིན་ཟེར་ཡ་དང་། མི་གཅིག་གིས་ཐད་ལོག་རྐྱང་བསྒྱུར་ནས་འགྲོ་གི་ཡིན་ཟེར་ཡ་དེ་འདྲ་མི་འདུག་གནད་འགག་དེ་ཁྱེད་རང་གིས་ཐད་སྒྱུར་བྱས་ན་གོ་ཐུབ་ཀྱི་ཡོད་ན། 100%ཐད་སྒྱུར་བྱེད་དགོས་རེད། དེ་ཡག་ཤོས་རེད། ད་གོ་ཐུབ་ཀྱི་ཡོད་རེད་བ། ཐད་སྒྱུར་བྱས་ན་གོ་ཐུབ་ཀྱི་ཡོད་ན་ཁྱེད་རང་ག་ཤེད་ཐད་སྒྱུར་བྱེད་ཀྱི་མེད་རེད་བ། ཐད་སྒྱུར་བྱས་ནས་གོ་ཐུབ་ཀྱི་མི་འདུག་ན། གཞི་ནས་ཐབས་ལམ་གཞན་པ་དེ་ག་བེད་སྤྱོད་བཏང་དགོས་འདུག་ད་གནད་འགག་དེ་རེད།